ང་བསྟན་འཛིན་ནོར་འཕེལ། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལྟ་དེ་ཉེ་ཆར་ཡུ་ཊུབ་པ་ཁ་ཤས་ཀྱིས་ད་ང་ཚོའི་གི་ཧི་རོ་ཟེར་ནས་མི་འདུག་ང་ཚོའི་སུ་པར་སི་ཊར་ལབ་ནས་རེད། ང་ཚོའི་ཊི་བེ་ཊན་གྱི་ད་ཤ་རུག་ཁཱན་ལབ་ཀྱི་ཡོད་ནས་བསོད་ནམས་སྟོབས་ལྡན་ལ་ཡ་ད་དེ་འདྲའི་སྐྱོན་འཛུགས་འདྲ་བོ་བྱས། གང་ལྟར་ཅིག་ཁོ་རྒྱ་མིའི་མཉམ་དུ་ཁ་ལག་ཟ་ཤག་ལབ་ནས་ད་ག་རེ་ལབ་མཁན་གྲོགས་པོ་རེད་ད། ཁོ་གང་ལྟར་ཅིག་རྒྱ་མི་སོ་པ་རེད་ལབ་ཀྱི་ཡོད་རེད། རྒྱ་མིའི་མཉམ་དུ་ལ་ཁ་ལག་ཟ། རྒྱ་མིའི་མཉམ་དུ་ལ་ཡ་སྡིངས་ཆ་ཅིག་ཤེར་བྱས་ན་ནི་གང་ལྟར་ཅིག་སོ་པ་ཡིན་པའི་འདྲ་བོ་ཅིག་ག་ལབ་སི་པའི་རེད་ལབ་ཀྱི་ཡོད་རེད། What we trying to say? འདི་བསོད་ནམས་སྟོབས་ལྡན་འདྲ་བོ་ཡིན་པ་ཡིན་ན། ཁ་སང་ཉེ་ཆར་གྱི་ཨིན་སི་ཌེན་ཊི་ད་ལྟ་དེ་པར་འདྲ་བོ་ཅིག་ད་ལྟ་ཡུ་ཊུབ་པ་ད་ངའི་མིང་འདི་འདྲ་ཐོན་གྱི་མེད་རེད་བ། ད་དེ་སོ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 ་ནོར་ངོ་ལེན་སྡོམ་པ་རང་སྲུང་བྱས་ན་འགྲིག་གི་རེད་བ། གང་ལྟར་པར་འདྲ་བོ་ཅིག་བླུགས། ཨ་ནི་དེ་འདྲའི་ཤེར་བྱས་ཤག་ཟེར། ཁ་ལག་ཅིག་ཊེ་བལ་ཅིག་སྒང་ལ་འདུག་ཕ་གིའི་རྒྱ་མི་གང་སུ་ལས་རེད། ཅོག་ཅོག་ཅོག་རེད། ཉོག་ཉོག་ཉོག་རེད་ཟེར་འདྲ་བོ་ལབ་ནས། ཁོ་རང་ཕ་གི་ལ་ཡ་ཁ་སང་མུ་བི་ཁོ་རང་མུ་བི་འཁྲབ་བྱེད་དུས་མུ་བི་གི་དེའི་མཛད་སྒོ་འདྲ་བོ་དེ་ལ་ཡ་ཁོ་རང་འགྲོ་གི། ད་སོ་སོའི་མུ་བི་ཡིན་དུས་སོ་སོ་འགྲོ་གི་རེད་བ། ཨ་ནི་དེ་འདྲའི་སྐབས་སུ་ལ་ཡ་མི་སྣ་འདྲ་མི་འདྲ་སླེབས་ཀྱི་རེད། ཨ་ནི་དེ་འདྲའི་གི་ཞོགས་དལ་ལ་ཡ་ཨ་ནི་ཁོ་རང་གི་པར་འདྲ་བོ་ཅིག་མཉམ་དུ་ལ་ཡོད་པ་ཡིན་ན། So what, like འདི་བོད་པ་ཡིན་ན་ག་རེ་རྒྱ་མིའི་མཉམ་དུ་ལ་ཡ་སྐད་ཆ་ཁོ་རང་བཤད་ཆོག་གི་མ་རེད། རྒྱ་མི་གི་གཞུང་ཚབ་མིའི་མཉམ་དུ་ལ་སྐད་ཆ་ཁོ་རང་བཤད་ཆོག་གི་མ་རེད་ལབ་པ་རེད། འདི་ན་རེ་ཊིབ་དེ་ང་ཚོའི་ཡུ་ཊུབ་པ་ཁ་ཤས་ཀྱིས་གང་ལྟར་བོད་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་རྒྱ་མི་གི་མཉམ་དུ་ལ་ཡ་སྐད་ཆ་ཁོ་རང་བཤད་ཆོག་གི་མ་རེད་ལབ་ཡ་གི་རྣམ་པ་འདྲ་བོ་ཅིག་མ་ན་རེ་ཊིབ་ཅིག་བཞག་ཡ་ཊྲའི་བྱེད་ཀྱི་འདུག I think that is very wrong. ཨ་ནི་apart from that མིན་ཏེ་ད་བསོད་ནམས་སྟོབས་ལྡན་ལགས་འདྲ་བོ་ཅིག he is a superstar there, right? ནེ་པཱལ་གྱི་ད་མི་དཔེ་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་དགའ་བོ་དཔེ་བྱེད་ཀྱི་ཡོད་རེད་བ། དེ་འདྲ་ང་ཚོ་བོད་པ་ནང་ལོགས་ལ་ཡ་བོད་པ་ཨ་ནི་དེ་འདྲ་ལིཌ་པིག་ཅར་ནང་ལོགས་ལ་ཡ་སི་ཀི་རིན་ཊའིམ་ཤེར་ཆེན་པོ་དེ་འདྲ་བྱེད་མཁན་སུ་ཡོད་རེད། ཡོད་མ་རེད་བ། སུ་དབང་ཆེ། འདི་འདྲའི་མི་དཔེ་ཅིག་སོ་སོའི་གི་དཀའ་ལས་རྒྱབ་བྱས་ཡར་ཡོང་བསྡད་མཁན་ཅིག་ལ་ཡ་སོ་སོ་རང་མི་གི་གང་ལྟར་ཅིག་མི་རིགས་ཀྱི་ལ་རྒྱ་ཟེར་ལབ་ནས་ཅིག་ཡར་འབུད་རྒྱག་རྒྱབ་པའི་གི་ཡར་འབུད་རྒྱག་རྒྱབ་ག་འདྲས་ཡར་རྒྱབ་དགོས་བསམ་བསམ་མེད་པ་ཅིག་ལ་ཡ་གང་ལྟར་མར་རྐང་པ་འདི་མར་ག་འདྲས་འཐེན་དགོས་ལབ་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། འདི་སྡིངས་ཆ་འདི་ཁོ་རང་གིས་ལེན་བཞག་རྒྱུ་ལ་འདི་ང་ཚོས་རྗེས་སུ་ཡི་རང་བྱས་ནས་ཡ་གང་ལྟར་ཅིག་as a family ག་འདྲས་ཡར་བཀྱག་འོ་ད་ང་ཚོའི་མིང་ཡར་འཁྱེར་འགྲོ་གི་འདུག་ལབ་ནས་སྤོབས་པ་བྱེད་དགོས་རེད་བ་ཡ། འོ་འདི་འདྲ་རེད་བ། ཨ་ནི་ད་ལྟ་འདི་འདྲའི་འདྲ་བོ་ཅིག་རེད། གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་འདྲའི་གི་ན་རེ་ཊིབ་དོན་སྙིང་པོ་འདི་འདྲའི་ཁྱེར་ནས་སླེབས་བྱེད་དུས་ཙམ་པ་ལ་ཡིན་ན། བསོད་ནམས་སྟོབས་ལྡན་is not an ordinary individual. མི་དཀྱུས་མ་འདི་འདྲ་ག་ཡེ་ཆགས་ཀྱི་ཡོད་མ་རེད་ད། མི་མང་པོ་ཞེ་པོ་ཅིག་མི་འབུམ་མང་པོ་ཅིག་གིས་ཁོ་ལ་ལྟ་གི་ཡོད་རེད། ལུག་ཨབ་བྱེད་ཀྱི་ཡོད་རེད། ཧ་གོ་སོང་། ཨའི་ཌལ་བརྩི་གི་ཡོད་རེད། ཕེན་ཡོད་རེད་ཁོ་རང་གི། མི་མང་ཁྱེད་རང་ཚོས་ཀྱི་ན་རེ་ཊིབ་དོན་སྙིང་པོ་འདི་འདྲ་ཅིག་བཏོན་ནས་ཅིག་བྱེད་དུས་ཙམ་པ་ནེ་པཱལ་ནང་ལོགས་ལ་ཡོད་གཞོན་སྐྱེས་ཁོ་རང་ཚོས་ཀྱི་མི་བོད་པ་ལ་སྣང་བ་མ་འགྲོ་བ་ཡོང་སྲིད་ཀྱི་རེད་བ་ཡ། ཨ་ནི་འདི་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་ཕ་བོད་པ་མང་པོ་ཞེ་པོ་ཅིག་ཕ་གིའི་གཞིས་ཆགས་ལ་བསྡད་ཀྱི་ཡོད་ནའི་རེད། ནེ་པཱལ་ཁོ་རང་གི་སི་ཊི་ནང་ལ་བསྡད་ཀྱི་ཡོད་ནའི་འདི་ཚོ་ལ་དཀའ་ལས་དཀའ་ཉེན་ཆགས་ཀྱི་རེད་བ། མཇུག་མ་ཡུལ་མི་གིས་ཨ་ནི་ལྟ་དུས་ཙམ་པ་ལ་ཡ་འདི་ང་ཚོའི་ཧི་རོ་ལ་ཡ་བོད་པ་འདི་ཚོའི་སྡུག་ཅག་ལབ་མཁན་འདི་ཚོ་རེད་འདུག་ལབ་ན། དཀའ་ལས་ཁག་པོ་ཆགས་ཀྱི་རེད་བ། འདི་ད་ག་ཞིག་གི་མི་ཕྱི་ལོགས་མི་གིས་བཟོ་གི་ཡོད་མ་རེད། ད་ང་རང་ཚོ་མི་གིས་འདི་འདྲ་བཟོ་ག་འགྲོ་གི་འདུག་འདི་དཔེ་དོན་སྙིང་པོ་རེད་འདུག་འདི་ཚོ། ཨ་ནི་གལ་སྲིད་ང་རང་གིས་ནི་དྲང་པོ་བཤད་པ་ཡིན་ན་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། བསོད་ནམས་སྟོབས་ལྡན་འདྲ་བོ་དང་ཡིན་པ་ཡིན་ན། They are more or less like our soft power. Soft power ར། ང་ཚོའི་གི་བོད་པ་མི་གཅིག་སྐད་གྲགས་ཡོད་རྒྱུ་ཅིག་བླ་མ་བླ་ཆེན་མ་བརྩིས་པའི་གི་མི་མགོ་ནག་ཅིག་གིས་གང་ལྟར་སྐད་ཆ་བཤད་ནས་འབུམ་མང་པོ་ཅིག་ལ་གོ་ཡ་གི་ཨིན་ཌི་བི་ཇུ་ཝལ་སུ་ཡོད་རེད། སྡིངས་ཆ་ཅིག་ཡ་པི་ལེཊ་ཕོམ་ཅིག་སྒང་ལ་ཅིག་བཤད་ཀྱི་ཡོད་པ་ཡིན་ན། སྡིངས་ཆ་ཅིག་སྒང་ལ་སི་ཊེཇ་ཅིག་སྒང་ལ་ཅིག་ལངས་ཀྱི་ཡོད་པ་ཡིན་ན། མི་འབུམ་མང་པོ་ཅིག་གིས་ཡ་གོ་ཡ། མི་གིས་ཡ་ལྟ་ཡ་དང་གོ་ཡ་ཡོད་རྒྱུ་གི་མི་གང་ཟག་ཅིག་སུ་ཡོད་རེད། ཡོད་མ་རེད་བ། ཁོང་ཚོ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ཚོ་འདྲ་བོ་འདི་ཚོ་སོ་སོའི་གི་ང་ཚོའི་གི་མ་ཉར་བ་ཅང་ང་ཚོའི་སྤྱི་ཚོགས་ནས་མར་ཨའུཊ་ཀཱ་སི་བྱེད་པ་ཡིན་ན་ཁོ་རང་ཚོ་ལ་ག་ཡེ་གྱོང་ཡོད་མ་རེད་ད། གྱོང་དེ་ང་རང་ཚོ་སྤྱི་ཚོགས་ལ་གྱོང་རག་ཡོད་རེད། ང་ཚོའི་བོད་པའི་གི་མེ་སེཇ་པཱ་སི་བྱེད་ཡ་ལ་ཡ་འཐུས་ཤོར་འགྲོ་གི་རེད། གྱོང་རག་གི་རེད། འོ་འདི་ཡིན་དུས་ཙམ་པ་ལ་འདི་ཚོ་ང་ཚོའི་གི་བསམ་བློ་གུ་ཡངས་པོ་འདྲ་བོ་བཏང་ནས་ཏོག་ཙམ་ཅིག་གི་བི་ཞན་ཡོད་རྒྱུ། ཨ་ནི་འདི་འདྲའི་ཤོརཊ་སའི་ཊེཌ་མེད་རྒྱུ། སྣ་ཁུག་བ་འདི་གཅིག་པུ་མ་བལྟ་བ་ཏོག་ཙམ་རྒྱང་རིང་བྱས་ནས་ལྟ་གི་ཡོད་ན། འདི་ཚོ་ཡག་པོ་དྲན་གྱི་འདུག་ཨ་ནི་ཡུ་ཊུབ་ད་མི་ཚང་མ་ including myself ང་ཚོ་སུ་ཡིན་པ་ཡིན་ནའི་ཡུ་ཊུབ་སོ་སོའི་གི་ཅེ་ནལ་དེ་ལ་ཡ་ག་ད་མི་གང་མང་མང་ཅིག་གིས་ལྟ་ན་ལབ་ནས་རེ་བ་རྒྱག་གི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། Which is good. ཡིན་ནའི་ at what cost? ཅིག་གི་སྤྱི་ཚོགས་གཏོར་བྱས་བྱེད་ཀྱི་ཡིན་པས། ཡང་སྤྱི་ཚོགས་ཡ་སྒྲིག་སྒྲིག་འདྲ་བྱས་ནས་ཡ་ག་ད་ཅིག་ཚགས་ཚུད་པོ་ཡ་ཨེ་འདྲས་ཡ་བི་ཡ་རྒྱབ་ནས་ཡ་མདུན་ལ་ཡ་ཨེ་འདྲས་འཁྱེར་འགྲོ་ནས་ཡ་བྱེད་ཡ་ཡིན་པས། That is a call you have to make. འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་མི་མང་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཏོག་ཙམ་ཅིག་ཡང་མི་མང་ཁོ་རང་ང་ཚོ་ལྟད་མོ་ལྟ་མཁན་ཡིན་པ་ཡིན་ནའི་རེད། ཅིག་ག་ད་བོང་གུ་དེ་དེ་འདྲ་བྱས་ནས་ཅིག་འགྲོ་གི་འདུག་བསམ་ན་རྦད་ཁོ་རང་སོ་སོའི་མཉམ་དུ་དང་ལམ་སང་ཁོ་རང་ཅིག་རྣམ་དཔྱོད་འདྲ་ཅིག་བེད་སྤྱོད་བཏང་ནས་གར་དུ་དཔང་རྟགས་འདྲ་བ་ཅིག་དེ་ག་འདྲ་རེད་འདུག Did you know him, like, us over the years, like མི་དེ་མཐོང་ཡོད་རེད། མི་དེ་གི་སི་ཊྲ་གལ་མཐོང་ཡོད་རེད། ག་འདྲ་རེད་ལབ་ཡ་འདྲ་བོ་ཅིག་ར་དྲི་བ་འདྲ་བོ་ཅིག་ཡོང་དགོས་ཀྱི་ར། སོ་སོ་ནང་ལོགས་ལ་ཡིན་པ་ཡིན་ན། འདི་འདྲའི་གི་གང་ལྟར་ཨེ་ལེན་ནང་བཞིན་བྱས་ནས་དགོང་དག་ཐག་སོང་ནས་སི་པེ་སི་ནས་མར་བབས། ཨ་ནི་ཁོ་འདི་འདྲས་ཁོ་ར་ཆགས་ལབ་རྒྱུ་ཨེ་འདྲས་མ་རེད་བ། He came from a really humble family. ཕ་ནས་ནང་སྐྱོ་བོ་བྱས་ནས་ཡར་སླེབས། ཨ་ནི་ཁོ་རང་གི་འདི་འདྲའི་འཐབ་རྩོད་འདྲ་བྱས་གཞས་འདྲ་བཏང་ཨེ་འདྲས་འདྲས་བྱས་ནས་ཁོ་རང་གི་ཡར་སི་ཊེབ་འཛེག་རྒྱུ་རེད་བ་ཡ། ཨོ་ཨ་ནི་དེ་ཚོ་མི་བྱེད་མཁན་ལ་ཡ་ང་ཚོས་ལུག་ཨབ་བྱས། ང་ཚོས་གི་ཨིན་སི་པི་རེ་ཤན་ལེན། ཅིག་ཡོད་རེད། ཨའི་ཌི་ལའི་ཛི་བྱས་ནས་ཡ་གང་ལྟར་མི་གཞོན་སྐྱེས་ལ་ཡིན་ནའི་བུ་སི་ཊི་བྱས་འགྲོ། གང་ལྟར་མི་ཅིག་འདི་འདྲའི་སི་ཊྲ་གལ་བྱེད་བསྡད་རྒྱུ་དང་འདི་འདྲའི་གི་པེ་སི་ནང་ལ་ཡོད་རྒྱུ་ཅིག་ལ་ཡ། ཨོ་ད་མི་འདྲ་བྱས་ཡོད་མ་རེད། བོད་པ་སྤྱི་ཚོགས་ནས་ཕར་ཐག་རིང་འགྲོ་ན་ཡག་གི་རེད་ལབ་ཡ་བཟོ་འདྲ་འདྲ་བོ་འདི་དང་། བསྡད་རྒྱུ་ཡོད་མ་རེད་ལབ་ཡ་བཟོ་འདྲ་ཅིག་གི་ཁོར་ཡུག་འདི་བཟོ་རྒྱུ་ཡོད་མ་རེད་དྲན་གྱི་འདུག་ར། ཨོ་འདི་འདྲའི་མཐོང་དུས་ཙམ་པ་བློ་ཕམ་པོ་འདུག་ད་ང་མི་འདི་འདྲའི་ཡུ་ཊུབ་པར་འདི་གིས་བཟོས་རེད་འདི་གིས་བཟོས་མ་རེད་འདི་འདྲའི་ང་ལབ་དགོས་ཡ་ག་ཡ་ཆགས་ཀྱི་མི་འདུག་ར། I hopefully this video will pass the message ར། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་གང་ལྟར་གང་ཡ་ཅིག་གི་ཅིག་རི་ཛི་ནེ་བལ་ཡོད་རྒྱུ་ཅིག་ལམ་སང་འདྲའི་རྒྱ་གར་པིག་ཅར་འདྲ་བོ་ཅིག་གི་འདྲ་མེད་རྒྱུ། གང་བ་ལ་འདྲ་བོ་འདྲའི་གི་པིག་ཅར་མེད་རྒྱུ། ཅིག་གི་ད་སློབ་སྦྱོང་ཏོག་ཙམ་ཅིག་གི་ཡོད་རྒྱུ་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ཅིག་སྟོན་ནས་སྙིང་རྗེ་མོ་འདུག་ཨ་ནི་དེང་སང་དུས་ཚོད་ལ་ཡིན་པ་ཡིན་ན། AI གི་དུས་ཚོད་རེད། ཨིན་ཕོར་མེ་ཤན་ཨེ་ཇི་ལབ་ཀྱི་ཡོད་རེད། ཨིན་ཕོར་མེ་ཤན་ག་ནས་སྒྲུག་སྒྲུག་ཡོད་རེད། ད་ག་ཁོ་ར་ག་སི་པི་ཏི་ལབ་ནས་ཅིག་ཡོད་ར། अरे ये चल रहा है तो ऐसे चलाएंगे ཨེ་འདྲ་མ་ལབ་དེ་ཡ། ཨོ་ཅིག་གི་གང་ལྟར་ཅིག་གི་ང་ཚོ་ལྟད་མོ་ལྟ་མཁན་ལ་ཡིན་པ་ཡིན་ནའི་ཅིག་ཀོན་ཊེན་ཊི་དང་མེ་ཊི་རི་ཡལ་ཏོག་ཙམ་དྲག་ཅིག་ཨབ་གྷི་རེ་ཌི། Like, you know, how I'm gonna improvise my content. ཅིག་ག་འདྲས་ཅིག་གི་ཨིན་ཕོར་མེ་ཊིབ་ང་ཚོས་བཟོ་གི་ཡིན་ལབ་ཡ་ཅིག་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་གི་ཊ་རའི་བྱས་ན་ཨ་ནི་སོ་སོ་ང་རང་ཚོའི་ as a YouTuber ང་རང་ཚོ་གི་ག་རེ་སབ་སི་ཀ་རའི་བར་དེ་འཕར་གི་རེད་ལ། ཨ་ནི་ཨོ་ཌི་ཡེན་སི་ལ་ཡིན་ནའི་ཨེན་ཊར་ཊེན་ནས་ཆགས་ཀྱི་རེད། ཨེན་ཊར་ཊེན་མཉམ་དུ་ལ་ཡ་ཨིན་ཕོར་མེ་ཊིབ། A positive information. ཅིག་ཀོ་ལེག་ཊིབ་ཨིན་ཕོར་མེ་ཤན་ཀོན་སི་ཊྲག་ཊིབ་ཡོད་རྒྱུ་ཅིག་ཡོད་ར། Which they feel proud about. འོ་དེ་འདྲའི་ཡོད་རྒྱུ་ཅིག་བཟོ་ཡ་ཅིག་ཊ་རའི་བྱས་ན་སྙིང་རྗེ་མོ་འདུག་འོ་དེ་འདྲའི་ཅིག་ང་ལ་ངས་དཔེ་གྲོགས་སུ་ག་ལ་ན་དེ་འདྲའི་ཅིག་གི་མི་གཅིག་རང་ཅིག་ཨེ་འདྲ་རེད་མི་འདུག་ད་འདི་ག་འདྲ་ཅིག་ཊ་རེག་ཤན་མང་ང་འགྲོ་ཡོད་རྒྱུ་འགྲོ། རྒྱ་མི་ཚོ་བ་དང་གཅིག་གཅིག་རེད་ལབ་ན་ཊེག་འདི་ཨེ་འདྲ་བྱས་ནས་ཅིག་བྲིས་དུས་ཨ་ནི་ཅིག་སྙིང་རྗེ་ཡ་ཡོད་རྒྱུ་འགྲོ་ཅིག་ཡོད་རོ། འོ་འདྲ་མཐོང་འགྲོ་ཅིག་མི་ལྟ་མཁན་མང་ང་སླེབས་ཀྱི་རེད་ལབ་ནས་འོ་འདི་འདྲ་རང་ཅིག་ལ་ཡ་འདི་མ་བྱས་ན་སྙིང་རྗེ་མོ་འདུག་དྲན་གྱི་འདུག་ཨ་ནི་དམིགས་བསལ་གྱི་ once again ཨ་ནི་ག་འདྲ་ང་ཚོ་ཕར་ནེ་པཱལ་སྡེ་བ་ཅིག་ལ་ཡིན་པ་ཡིན་ན། ང་རང་འགྲོ་མྱོང་མེད་ད། པར་སོ་ནལ་ལི་དྲང་པོ་བཤད་ཡ། You might think like, oh, ཁོ་ཡང་ནེ་པཱལ་ལ་དཔེ་སཔོར་ཊི་ཅིག No. ང་ནེ་པཱལ་འགྲོ་མ་མྱོང་། I have nobody there. But ནིའུ་སི་མཐོང་གི་ཡོད་ར། གནས་ཚུལ་གོ་གི་ཡོད་ར་སོ་སོ་གི། What I can tell you from my knowledge, my experience, what I've heard from people. ཕ་གི་ལ་ན་ཡིག་ཆ་དང་། དཔེ་བཞག་ན་འདི་ག་ས་10 March, 10 March ལ་སྐད་རྒྱག་བྱེད་དུས་ཙམ་པ་ལ་ན་ནེ་པཱལ་ལ་ལས་སླ་པོ་མི་འདུག་ཨ། It's a different scenario there. བོད་འདྲ་བོ་འདྲ་བོ་བོད་ཀྱི་ནེག་སི་བོད་ཀྱི་ནེག་སི་དེ་ནི་ནེ་པཱལ་འདྲ་བོ་རེད་འདུག་དཔེ་དམ་དྲག་ཆེན་པོ་འདུག་ཨ་ཡ། འོ་འདི་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡ་ཡོད་རྒྱུ་གི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་གང་ལྟར་ཅིག་ཕིའུ་ཅར་ལ་སུས་བཟོ་གི་ཡོད་པ་ཡིན་ནའི་ཀོན་སི་ཌར་ང་ཚོའི་གི་ Tibetan brothers and sisters are living there. ཨ་ནི་ཁྱེད་རང་གི་ལབ་རྒྱུ་འདི་གི་རི་པར་ཀ་ཤན་ཅིག་གི་གནོད་ག་འདྲས་ཕ་གི་ལ་འདི་གི་སྐྱེལ་ས་རེད་མ་རེད་ལབ་ནས་ཅིག་ཏོག་ཙམ་ཅིག་ཊ་རའི་བྱས་ད། ཨ་ཡ་ཅིག་ཡག་ག་མེད་ནས་སྡུག་ག་ཅིག་གི་ཊ་རའི་མ་བྱས་པ་བྱས་ཤིག་ན་བྱས་ན་དཔེ་ཡག་པོ་ཡོང་གི་ཡོད་འདྲ་བོ་མཐོང་ད། ཨ་ནི་ end of the day, this is my personal suggestion as a responsible Tibetan, I believe. འོ་འདི་འདྲ་བྱས་ནི་འདི་ཁྱེད་རང་ཚོ་ལབ་མཁན་གྲོགས་སོང་། ཨ་ནི་ཁོ་ཅིག་འོ་འདི་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་ང་ཚོའི་ཨོ་ཌི་ཡེན་སི་ལ་ཡིན་པ་ཡིན་ནའི་བོད་པ་གི་ཉན་མཁན་ཡིན་པ་ཡིན་ནའི་ལམ་སང་don't buy everything, like, you know, ཅིག་མ་ཤེས་པ་དང་ལམ་སང་མ་ཉན་པ་བྱས་ཏེ་ཅིག་ཁྱེད་རང་ཚོ་གི་doubtful ཡོད་ན་ཡག་པོ་དྲན་གི་ད། ཨོ་ཚང་མ་ལམ་སང་ལེ་པོ་ལགས་འདི་འདྲའི་བྱས་ནས་ཅིག་གི་འདི་white wash ཞིག་ཁྱེར་ནས་ཡ་brush ཞིག་བྱེད་དུས་ཙམ་པ་ད་ག་རང་རེད་ལབ་ནས་ཚང་མ་རེད་རྒྱུ་འགྲོ་མེད་རྒྱུ་འགྲོ་ལབ་ནས་ཅིག་གི་སྒྲིག་སྒྲིག་བྱས་མེད་རྒྱུ་རྣམ་འགྱུར་འགྲོ་བྱས། ཨ་ནི་ག་འདྲ་འོ་འདི་འདྲ་ཡིན། ཨ་ནི་སུ་ལ་ཡིན་པ་ཡིན་ནའི་ཨ་ནི་ག་འདྲ་ཅིག་མ་འོངས་པ་ལ་ཡ་once again འདི་འདྲ་ཅིག་མ་ལབ་རོགས་བྱས་ལབ་ནས་ཅིག་ག་འདྲ། Just wanna let you know. འདི་རི་ཀུ་ཨེ་སི་ཊི་འདི་འདྲ་ད་ག་ཡེ་བྱེད་ཀྱི་མེད་ཡ། ག་རེ་ག་ཅིན་ཆོག་རི་ཀུ་ཨེ་སི་ཊི་འདི་འདྲ་ག་ཡེ་བྱེད་ཀྱི་མེད། འོ་འདི་འདྲ་ཅིག་གི་rationally ཁྱེད་རང་ཚོ་བསམ་བློ་བཏང་ད། That's what I'm gonna say. What do you think? ལགས་སོ། Thank you.